འདི་ནས་བལྟས་པའི་རྒྱང་རིང་ན་སེམས་ཁུ་སི་ཉན་འདོད་བྱམས་པ་ཡོད། སྐེ་གོང་མོ་ཀ་བའི་མ་ཀུ་ད་ཁྲོམ་ང་ཚོ་སྐྱིད་ནས་འཛོམས་པར་ཤོག་སྐེ་གོང་མོ་ཀ་བའི་མ་ཀུ་ད་ཁྲོམ་མང་ཚོགས་སྐྱིད་ནས་འཛོམས་པར་ཤོག་ཁམས་བཟང་། ད་དེ་རིང་ང་རང་ཚོ་དྲིན་ཅན་ཨ་མའི་དུས་ཆེན་རེད་ཟེར་ཡོད་རེད་བ། དེ་འདི་ཅོ་ལག་པའི་ནང་གི་མི་ཚེའི་ནང་གི་མེ་ཏོག་དང་པོ་དེ་མི་ཚེའི་ནང་གི་གལ་ཆེ་ཤོས་ཀྱི་མི་གཅིག་ལ་སྤྲད་ཀྱི་ཡིན་ཟེར་གྱི་ཡོད་རེད། སུ་ལ་སྤྲད་ཉེ་རེད། བཙུན་མོ་ལ་སྤྲད་ཡིན་ད། བཙུན་མོ་ལ་ཨེ། རེད། ཆུང་དུས་ནས་ཁོ་རང་ལྟ་སྐྱོང་དང་གསོ་སྐྱོང་བྱེད་མཁན་གྱི་དྲིན་ཆེན་གྱི་བཙུན་མོ་ལ་སྤྲད་ཉེ་ཡིན་ཟེར་ད། ད་བཙུན་མོས་ག་འདྲས་ཅིག་ད་བསྟན་ད། མི་ཚེ་དེའི་ནང་ལ་ད་མི་ལ་མེ་ཏོག་སྤྲད་ཡ་ཐེངས་དང་པོ་དེ། བཙུན་མོ་ལ་ཡིན་ད། ཡ་ཡ་ཡ། ག་རེ་བྱེད་ད། ག་རེ་བྱེད་ད། ང་བསྡད་འདུག་ཨ། ཅེས་ཨ། ག་རེ། ཨ་ཙི། དེ་རིང་ད་ཅི་ཟེར་གི་རེད། ཨ་མ་གི་དུས་ཆེན་ཅིག་རེད་ས། དེ་ངས་ཁྱེད་ལ་དེ་ནས་མེ་ཏོག་ཉོས་བྱས་ན་རེད། དེ་ཁོ་ཡ། བཀྲ་ཤིས་བདེ་ལེགས། ཨ་མའི་དུས་ཆེན་བཀྲ་ཤིས་བདེ་ལེགས་ཟེར། ཡ། ཨ་མའི་དུས་ཆེན་རེད་ད་དེ་རིང་། བཀྲ་ཤིས་དོན་གྲུབ་ཨ། བཀྲ་ཤིས་བདེ་ལེགས། སྙིང་རྗེ། ཨ་མོ། མེ་ཏོག་འདི་སྙིང་རྗེ། ཨོ་ལྷན་རྒྱས་ཚོ། ད་དངོས་གནས་བྱས་ན་ང་རང་ད་ལྟ་རང་མགོ་ཐོན་གི་མི་འདུག་ང་རའི་གཟུགས་པོ་ཆ་ཉན་ཁོ་རང་མེད། ད་སྤུ་གུ་ཟླ་བ་6་ལྷག་ཙམ་སླེབས་ཀྱི་ཡོད་རེད། ཡིན་ནའི་ལས་ད། ད་ལྟ་ང་སླེབས་ས་དེ་ལྷ་ས་རྫོང་ཡིན་ཡོད་ཀྱི་འགོས་ནད་སྨན་ཁང་སྒོ་འགྲམ་དེ་ཡོད། ད་བས་ཡང་ང་ཤ་ཚ་བསྡད་ཐུབ་ཡ་ཁོ་རང་མི་འདུག་དེ་ནས་ལ་ནད་པ་ག་འདྲ་ཡོད་མེད་ང་རས་ད་ལྟ་ཐོག་ཁ་ལ་སྟོན་གྱི་ཡིན་ཁྱེད་རང་ཚོ་ལ། ད་ལྟ་ད་ནང་ལོགས་ལ་བརྙན་ཐུང་དེ་ཕེབས་དགོས་བྱུང་ན་སྟབས་བདེ་པོ་མི་འདུག་དེ་ཡིན་དུས་ཙམ་པ། ད་དེ་རིང་གི་ནད་པ་དེ་ལོ་19་བྱས་པ་ཞིག་འདུག་ཆབ་མདོ་འཇོ་མདའ་ཤན་ཨེ་པན་ཤང་ནས་རེད་ཤག་ད་ནམ་རྒྱུན་ལས་ཀ་དེ་ང་རང་ཚོ་མཚན་ལས་འོ་ཡ་ནང་མ་ཨ་རྐང་ལ་འགྲོ་མཁན་དེ་འདྲ་རེད་ཤག་དེ་ཡིན་དུས་ཙམ་པ་དེ་ནས། ད་མོ་རང་གི་ནམ་རྒྱུན་འཚོ་བའི་གི་གོམས་གཤིས་ཐད་ལ་ཡིན་ནའི་རེད། གཙང་སྦྲ་འཕྲོད་བསྟེན་ཐད་ལ་ཡིན་ནའི་རེད། བཟའ་བཅའ་བཏུང་བཅའི་རིགས་ལ་གཟབ་གཟབ་མ་བྱས་པའི་རྐྱེན་གྱིས་ད་ལྟ་ན་ཚ་ནད་ངན་ཇེ་ཧ་ཟེར་ཞིག་ན་བསྡད་ཤག་ད་དེ་ཡིན་ན་ཀླད་པའི་ནང་ལ་རྒྱུག་ཤག་ཟེར་གི་ད། དེ་ནས་རྫོང་ཡིན་ཡོད་ནས་འཁྲིས་ལ་ནད་གཡོག་ཅིག་བསྡད་བསྡད་པ་མ་བྱས་པ་ན། འོ་ཡ་སྲོག་ལ་ཉེན་ཁ་ཧ་ཅང་གི་ཆེན་པོ་འདུག་ཟེར། ད་དེ་འདྲས་སླེབས་དུས་ཙམ་པ་ཕ་མ་ད་སེམས་ཁྲལ་གྱི་བ་དེ་མ་བཟོད་པ་ལ་པ་ཕ་དེ་ཉིན་མཚན་གསུམ་གྱི་མོ་ཊ་བསྡད་ཅིག་ད་ལྟ་ལྷ་ས་ལ་ཡོང་ཅག་སྐུ་མཁྱེན་ཨ་ཅག་བཀྲ་ཤིས་ལགས་མོས་རོགས་པ་བྱེད་རོགས་བྱེད་ཀྱི་ཟེར་གྱི་འདུག་ཨ་ནི་དེ་ཟེར་དུས་ཙམ་པ་སེམས་ཀྱི་བཟོད་མ་བྱུང་། དེ་ནས་མོ་རང་ཆ་བཞག་ན་ནང་ལ་སྤུ་གུ་བརྒྱད་འདུག་སྤུ་གུ་བརྒྱད་ཀྱི་ནང་རྒན་ཤོས་དེ་རེད་ཤག་ད་གྲོང་གསེབ་ནས་ཡར་ཡོང་ད་དུ་བ་ཅིག་ཡོང་འབབ་བསགས་ཡ་ར་ཅིག་གི་ཆེད་དུ་ཡོང་པ་རེད་བ། དེ་ཡིན་དུས་ཙམ་པ་སྟབས་མ་ལེགས་པ་ལ་ནད་ངན་དེ་འདྲས་ཅིག་ཕོག་འདུག་རྣམ་པ་ལྷན་རྒྱས། དེ་ནས་ད་རེས་ཀྱི་རེ་བ་དེ་ཁྱོད་ཚོ་གི་བྱམས་དང་སྙིང་རྗེ་གཟིགས་བྱས་སྐུ་མཁྱེན་སྒོ་རྩ་མོ་རྩ་ག་ཚད་ཆེན་པོ་ན་སྐུ་མཁྱེན་ད་བུ་མོ་དེ་ལས་རྒྱ་ནག་ལ་ཅིག་བསྟན་གྱི་ཡིན་ཟེར་གི་མོ་རང་གི་རེ་བ་སྐོང་ཡག་གི་ཆེད་དུ་ཁྱོད་ཚོས་སྐུ་མཁྱེན་ད་པ་ཕ་དེ་ལ་ཡིན་ན་ནི་བདག་ལ་ཙམ་ཅིག་བཏང་ཡག་མི་འདུག་ཁྱེད་ཚོ་ངས་དེ་ཞོ་འཐེན་པ་ཡིན། རྣམ་པ་ལྷན་རྒྱས་ཀྱི་བཀྲ་ཤིས་ལྷ་མོའི་གདོང་ལ་བལྟས། ནད་པའི་གདོང་ལ་བལྟས་བྱས་ཨེ་ལས་རེ་བ་སྐོང་ཡག་ཙམ་ཅིག་རྒྱ་ནག་ལ་འགྲོ་ཐུབ་ཐུབ་ཅིག་སྐུ་མཁྱེན་སྒོ་རྩ་མོ་རྩ་འདྲ་ཆགས་རོགས་གནང་རོགས་གནང་། ད་ང་རང་ཡིན་ནའི་ལས་དེ་རིང་འདི་སྒོར་མོ་5000་ཅིག་ཁྱེར་བཞག་ཡོད། ཁོ་ཚོ་གི་ད་ཅིག་བདག་ལ་ད་དེ་བ་གི་འཚོ་བའི་འགྲོ་གྲོན་ཨེ་ལས་དེ་བཏང་ཡག་གི་སྒོར་མོ་5000་ཅིག་སྟེར་ཡག་ཡིན། དེ་ནས་རྣམ་པ་ལྷན་རྒྱས་ང་དང་མཉམ་དུ་སྐུ་མཁྱེན་བྱམས་དང་སྙིང་རྗེ་གཟིགས་རོགས་གནང་། དེ་ནས་ཁོ་ཚོ་གི་ད་འབྲེལ་གཏུག་བྱེད་སའི་ཁ་པར་ཨང་གྲངས་ངས་རེ་དེ་ནས་མ་གཅིག་བཞག་ཡོང་གི་ཡིན་དུས་ཙམ་པ་ད་ཤང་ཚོན་གི་ངོ་སྤྲོད་ཚང་མ་ལོག་ཡོད། འདི་སྒང་ལ་ཐེལ་ཙེ་ཡོད་ལ། རྫོང་ཡིན་ཡོད་ནས་ད་བརྟག་དཔྱད་བྱས་པའི་གི་ཨ་ནི་འབྲས་བུ་ཚང་མ་ལོག་དེ་བསྟན་ཡག་ཡོད། གནས་ཚུལ་ཡིན་ན་དངོས་ཡོད་དྲང་ཡོད་ཡིན། དེ་ནས་སྐད་འཕྲིན་ཨང་གྲངས་འདི་ཡིན་ན། ད་དེའི་ཉམ་ཐག་ནད་པ་གི་པ་ཕའི་ཁ་པར་ཨང་གྲངས་ཡིན། ཁྱེད་རང་ཚོ་ཁ་ཐུག་སྐད་འཕྲིན་བཅར་རོགས་གནང་སྐུ་མཁྱེན། 199309972195་རེད་ཤག 199309972195་འི་སྒང་ལ་སྐད་འཕྲིན་བཅར་བ་ཡིན་ན་ཁ་ཐུག་ནད་པའི་པ་ཕའི་སྒང་སླེབས་ཡོད། ད་ང་རས་ད་ལྟ་གནས་ཚུལ་དངོས་ཡོད་དེ་གའི་ཡར་སྒང་ལ་ཡར་བསྟན་གྱི་ཡིན། རྣམ་པ་ལྷན་རྒྱས་བྱམས་དང་སྙིང་རྗེ་གཟིགས་བྱས་ད་ཁྱེད་རང་ཚོ་མ་ཎི་ཁྲི་ཕྲག་སྟོང་ཕྲག་འབུམ་ཕྲག་བྲིས་པ་ལས་ལྷག་པ་ཡོད། ད་རེས་བུ་མོ་དེ་གི་རེ་བ་སྐོང་ཡག་གི་ཆེད་དུ་ཨེ་ལ་རྒྱ་ནག་ཅིག་འགྲོ་ཐུབ་པ་ཅིག་བྱེད་རོགས་གནང་། རྣམ་པ་ལྷན་རྒྱས་སྐུ་མཁྱེན། ད་ནད་པའི་འཁྲིས་ལ་སླེབས་བསྡད་ཡོད། ད་ད་ལྟ་ནད་པའི་པ་ཕ་དེ་ངའི་འཁྲིས་ལ་བསྡད་འཇོག་དེ་རེད། དེ་ནས་ཁོ་རང་གི་སྐད་ཆ་ཚིག་གཅིག་གཉིས་བཤད་ཀྱི་ཡིན་ཟེར། དེ་ནས་ཚང་མ་ལ་གནས་ཚུལ་ཡིན་ན་དངོས་ཡོད་དྲང་ཡོད་ཡིན། དེ་ནས་རྒྱབ་སྐྱོར་གང་མང་མང་ཅིག་གནང་རོགས་གནང་། བཀའ་དྲིན་ཆེ། བཀའ་དྲིན་ཆེ། སྐུ་ཞབས་རྒྱབ་སྐྱོར་གནང་རོགས་གྱིས་ཨ་ཕྲུག་ཟེར། ད་ཉམ་ཐག་ནད་པ་དེ་ཡིན་ལ་ཚང་མ་ལ། ཁམས་བཟང་། ད་ང་རང་ཚོ་གཞིས་ཀ་རྩེ་ནས་ཡིན་པའི་ཉམ་ཐག་གི་ནད་པ་དེ་ད་བར་དུ་ངའི་ཁང་པའི་མདུན་ལ་ཁོ་རང་ཁང་པའི་སྒོ་འགྲམ་འཚོལ་ག་ཡོང་བྱས། ད་སྲོག་དེ་ཨ་ཅག་རང་གིས་སྐྱབས་རོགས་བྱེད་ཟེར། ད་དེ་འདྲས་སུ་པད་མ་བཙུགས་ཞོར་དེ་འདྲས་ཅིག་འཐེན་གྱིས། ད་མཁལ་མ་གཉིས་ཀའི་འཕྲོ་བརླག་ཕྱིན་རྒྱུ་དེ་འདྲས་རེད་ཤག་ད་ཁ་སང་ཆ་བཞག་ན་མཁལ་མ་མི་དམངས་སྨན་ཁང་ནང་ལ་རྦད་དེ་བཀྲུས་བྱས་བསྡད་པ་རེད། ད་དེ་དུས་ང་རས་ཞར་དང་ཞོར་ལ་དངུལ་དེ་འདྲས་རོགས་པ་བྱས་པ་ཡིན། ད་ཡིན་ནའི་ལས་ང་གཅིག་པོ་གིས་དེ་འདྲས་བྱེད་དུས་ད་ལག་པ་གཅིག་གིས་རྡོག་པ་ཡོང་གི་མི་འདུག་སྐུ་མཁྱེན། ད་ངས་ང་ལ་ད་གང་ལྟར་དེ་འདྲས་སུ་རེ་བ་བཅོལ་གི་འདུག་ན་ང་གཅིག་པོ་གིས་གླགས་འཁེལ་ས་མ་རེད། ཨ་ནི་ང་རང་ཚོ་བོད་རིགས་སེམས་བཟང་ཅན་གྱི་སྐུ་མཁྱེན་སྒོ་རྩ་མོ་རྩ་ར་ཞལ་འདེབས་རྒྱག་རོགས་གནང་། གནངས་ཉིན་ཀ་ངས་མཁལ་མ་བརྗེ་ག་འགྲོ་མཁན་རེད་ས། རྒྱ་ནག་ལ་ད་ལྟ་ལ་ཆ་བཞག་ན་ལག་པའི་ནང་ལ་ཁྲི་5་རང་ལས་མི་འདུག་སྐུ་མཁྱེན། ཁྲི་དེ་ཚོ་ཁྲི་20་30་འདང་གི་མི་འདུག་ཟེར། རྣམ་པ་ལྷན་རྒྱས་སྒོ་རྩ་མོ་རྩ་ར་སྐུ་མཁྱེན་དེ་ལ་ཞལ་འདེབས་གང་མང་མང་ཅིག་རྒྱག་རོགས་གནང་། སྐུ་མཁྱེན། སྐུ་མཁྱེན། ད་གོས་མོ་དེ་ནས་མ་མོ་རང་གི་འབྲེལ་གཏུག་གི་ཁ་པར་ཨང་གྲངས་ཅིག་ཀློག་ཡོང་གི་ཡིན། ད་མོ་རང་གི་འབྲེལ་གཏུག་བྱེད་སའི་ཁ་པར་ཨང་གྲངས་འདི། 180089016165་ཡིན། དེའི་སྒང་ལ་སྐུ་མཁྱེན་མོ་རང་འབྲེལ་བ་གནང་བྱས་སྒོ་རྩ་ཕིང་རྩ་ར་རྣམ་པ་ལྷན་རྒྱས་ད་འཚོ་བའི་ཐོག་ལ་ཅིག་སེམས་ཁྲལ་མེད་པ་དེ་ཚོ་སྐུ་མཁྱེན་སྒོ་རྩ་མོ་རྩ་ར་གནང་རོགས་གནང་། ཐུགས་རྗེ་གཟིགས། ཨ་ནི་ཅིག་བྱམས་དང་སྙིང་རྗེ་བཅས་བོད་རིགས་སྤུན་ཟླ་ཚོས་ཉམ་ཐག་གི་ནད་པ་དེ་སྲོག་དེ་ཅིག་སྐྱབས་རོགས་གནང་ཟེར་ཞུ་ཡ་ཡིན། ཐུགས་རྗེ་ཆེ། བཀྲ་ཤིས་ལྷ་མོ་ལ་ང་ཞིག་རེ་བ་བཅོལ་ས་ཁོ་རང་འདུག་སྐུ་མཁྱེན་ལྷན་རྒྱས་རྒྱབ་སྐྱོར་གང་མང་གནང་རོགས་གནང་། སྐུ་མཁྱེན། སྐུ་ཁམས་བཟང་། ང་བཀྲ་ཤིས་ལྷ་མོ་ཡིན། ད་ང་རང་ཚོ་གཞིས་ཀ་རྩེ་ངམ་རིང་ནས་ཡིན་པའི་ཉམ་ཐག་གི་ནད་པ་ཨ་ཅག་མོ་རང་ཆ་བཞག་པ་ན། ཨ་ནི་མཁལ་མ་གཉིས་ཀའི་ལོ་འཕྲོ་བརླག་ཕྱིན་བྱས་ད་བར་དུ་ནི་ང་རང་ཚོ་ལྷ་ས་མི་དམངས་སྨན་ཁང་ནང་མཁལ་མ་བཀྲུས་བྱས་བསྡད་པ་རེད། ད་དེའི་རིང་ལ་ང་རས་རོགས་པ་གང་ཐུབ་བྱས་པ་ཡིན། ད་སང་ཉིན་ང་རང་ཚོ་མཁལ་མ་བརྗེ་ག་ཨ་ནི་རྒྱ་ནག་གི་སྨན་ཁང་ལ་འགྲོ་མཁན་ཡིན་ས། དེ་ཡིན་དུས་ཙམ་པ་ད་གལ་སྲིད་སྨན་རིན་ད་5000་ཙམ་6000་ཙམ་དེ་འདྲ་ཡིན་པ་ཡིན་ན་ང་རས་རོགས་པ་ཐུབ་ས་རེད། ཡིན་ནའི་ལས་ད་ཅིག་ཁྲི་20་30་ཡིན་དུས་ཙམ་པ་ཨ་ནི་ང་རས་སེམས་ནས་བསམ་པ་ཡིན་ནའི་ལས་དཔལ་འབྱོར་གྱི་ཅིག་ག་རེ་ཟེར་ད་ཆ་རྐྱེན་དེ་འདང་མ་སོང་། ཨ་ནི་གོས་མོ་དེ་ནས་མ་བརྙན་ཐུང་བཟོས་བྱས་བྱམས་སྙིང་རྗེ་ཅན་གྱི་བོད་རིགས་སྤུན་ཟླ་ཚོས་ད་དེ་ནས་མ་ཅིག་ཞལ་འདེབས་རྒྱབ་རོགས་གནང་ཟེར་ལབ་པ་ཡིན། ད་བརྙན་ཐུང་དེ་བཟོས་པ་ད་ང་རང་ཚོ་ང་རའི་ཕན་སི་བྱམས་དང་སྙིང་རྗེ་ལྡན་པའི་ཨ་ནི་ཅོ་ཚེ་མཐུན་ལགས་ཟེར་བ། ཅོ་ཚེ་མཐུན་ལགས་ཀྱིས་ད་དེ་ནས་མ་ཁོ་རང་རང་ཉིད་ཀྱི་ད་མི་སྒེར་གྱི་ཞལ་འདེབས་ཁྲི་2་ཏག་ཏག་བརྒྱབ་བྱུང་། ཨ་ནི་གོས་མོས་དེ་ནས་ད་ཉམ་ཐག་གི་ནད་པ་མོ་རང་གི་ཚབ་ཞུས་བྱས་ཅོ་མོ་རང་གར་འགྲོ་ས་ལ་ཡང་བཀྲ་ཤིས་པ། གར་སྡོད་ས་ལ་དོན་འགྲུབ་པ། ནང་མི་ཚང་མ་ལོ་བྱ་བ་ལམ་འགྲོ་ཆུ་རྒྱུག་རྒྱུག་ཡོང་བའི་བཀྲ་ཤིས་སྨོན་འདུན་ཞུ་རྒྱུ་ཡིན་ལ། ཨ་ནི་དེ་དང་ཆབས་ཅིག་ཨ་ཅག་རང་ལ་ཡིན་ནའི་ད་སོ་སོ་ད་ལྟ་སྐྱོ་པོ་བྱས་ནད་པ་དེ་འདྲ་ཡིན་དུས་ཙམ་པ་ག་རེ་ཟེར་སོང་ན་ཨ་ཅག་རང་གི་ཅིག་སྤུན་ཀྱག་དང་ཨེ་འདྲ་གི་ལྟ་ག་ཡོང་རོགས་པ་ཐུབ་ཀྱི་འདུག་གས། བྱེད་ཀྱི་འདུག་གས། མི་འདུག་ག་ད་སོ་སོ་སྔོན་མ་ཟ་རོགས་བཏུང་རོགས་དང་ཅིག་རོགས་པ་ཡ་བྱེད་ཀྱི་འདུག་གས། བྱེད་ཀྱི་མི་འདུག་ག་བྱས་ཙང་ང་རང་ཚོ་མི་ཟེར་ཡ་དེ་ག་རེ་ཟེར་སོང་ན་ན་ཚ་ཡོང་དུས་གཞི་ནས་ཧ་གོ་གི་རེད། ད་ཁོ་ཚོ་རང་རོགས་པ་ན་རེ་སྤུན་ཀྱག་ན་ཨ་ཅག་རང་ཐུག་སོང་ན། རྦད་དེ་རི་བོང་ལས་མགྱོགས་པ་བྱས་བྲོས་འགྲོ་གི་རེད། རྒྱུ་མཚན་ག་རེ་ཟེར་ན་ཁོ་ཚོའི་སེམས་ནང་དངངས་སྐྲག་སྐྱེ་གི་ཡོད་རེད། ཞེད་སྣང་སྐྱེ་གི་ཡོད་རེད། ག་རེ་ཡིན་ཟེར་ཞེད་སྣང་སྐྱེ་གི་ཡོད་རེད་ཟེར་ན་ད་ཨ་ཅག་རང་གིས་ཅིག་སློང་མ་ཡོང་ངས། ཅིག་གཡར་དང་ཟེར་མ་ཡོང་ངས། ཅིག་སྟེར་དང་ཟེར་མ་ཡོང་ངས་ཟེར་ཁོ་ཚོ་ཞེད་སྣང་དེ་འདྲ་སྐྱེ་གི་ཡོད་རེད། བྱས་ཙང་དུས་དང་རྣམ་པ་ཀུན་ཏུ་ཨ་ཅག་རང་གི་དྲིན་ཆེན་དེ་ཚོ་ད་ག་འདྲ་ནམ་རྒྱུན་ཟ་རེས་བཏུང་རེས་མེད་པ། སྤུན་ཀྱག་མིན་པ་ད་ག་འདྲ་ཤ་ཁྲག་འབྲེལ་བ་ཅི་ཡང་མེད་པའི་རོགས་རམ་ག་ཚད་བྱེད་ཀྱི་འདུག་འོ་ཡ། འོ་དེ་ཚོ་ཨ་ཅག་རང་གིས་ད་དུས་དང་རྣམ་པ་ཀུན་ཏུ་ཨ་ལས་སྨོན་ལམ་རང་མ་བྱུང་ན་དེ་འདྲ་ཞིག་རྒྱབ་ཧ་གོ་བྱུང་ངས། ད་ང་རང་ཚོ་དངུལ་བསགས་པ་ལས་སླ་པོ་ཅི་ཡང་ཡོད་མ་རེད། དངུལ་ཆེད་དུ་བསད་མཁན་ཡོད་རེད། འོ་ཡ་ངུ་མཁན་ཡོད་རེད། ལས་རྒྱུ་འབྲས་མི་བརྩི་མཁན་ཡོད་རེད། བྱམས་སྙིང་རྗེ་མེད་པ་ད་གང་ལྟར་ལས་ཀ་སྡུག་པ་མི་འཛད་བྱེད་ཀྱི་རེད་དངུལ་གྱི་ཆེད་དུ། དེ་ཡིན་དུས་ཙམ་པ་ད་ང་རང་ཚོ་མི་གཅིག་གི་དངུལ་སྟོབས་ན་དེ་འདྲས་བསྡད་དུས་ཙམ་པ་ད་སོ་སོའི་ཕ་མ་གཉིས་པ་དེ་ཆགས་རེད། ཧ་གོ་སོང་ངས། དེ་ཡིན་དུས་ཨ་ཅག་རང་གི་འོ་ཡ་ས་ག་པར་ཕྱིན་པ་ཡིན་ནའི་རེད། ཨ་ཅག་གི་གསོལ་བ་སྨོན་ལམ་ར་རྒྱབ་མི་ལ་ཧ་གོ་སོང་ཨ། འོ་ཡ་ཨ་ནི་ཐུགས་རྗེ་ཆེ། དེ་དང་མ་ཟད་ཀྱི་ཨ་ནི། ཅོ་ཚེ་མཐུན་མིན་པའི་གི་ད་བྱམས་སེམས་ཅན་གྱི་མི་མང་པོ་ཅིག་གི་ཨ་ཅག་མོ་རང་ཁ་ཐུག་འབྲེལ་བ་བྱས་བྱས་རོགས་པ་ཡིན་ན་མང་དག་ཅིག་བྱས་ཤག་ཐུགས་རྗེ་ཆེ། ང་རང་ཚོ་ལང་ཡིན་ཧྲང་བྱུང་ཉེན་ཡིན་ད། ད་ད་ལོ། སྤུ་གུ་ཁོག་ནས་གདོང་ཡག་པོ་ཞིག་ཅིག་བལྟས་ཤིག་ད་ཁ་ཤས་ཅིག་ནི་ཡིད་ཆེས་ཀྱི་རེད། ཁ་ཤས་ཅིག་ནི་ཆེས་ཀྱི་མ་རེད། ད་ཡིད་མ་ཆེས་ཉན་ཐབས་ཤིག་ཡོད་མ་རེད་པ། ཡིད་ཆེས་ཉན་ལ་ཆ་བཞག་ན་ད་བཀྲ་ཤིས་ལགས་མ་ངས་མ་སོང་ན་པ་ཚོ་ཁོ་དུས་ནག་པོ་ནག་རྐྱང་ཁོ་རེད་ཡིན། ད་སྤྲོ་པོ་སྤུ་གུ་ད་ལྟ་ཟླ་བ་7་ཟིན་འགྲོ་ཡོད། དེ་ལས་གདོང་ཡག་པོ་ཞེ་པོ་བལྟས་ཡོད། ནག་ཁྲ་ཅི་ཡང་མེད་གཙོ་བོ་དེ། དེ་འདི་ཙམ་པ་གཙོ་བོ་ང་ཚོ་ལང་ཡིན་ཧྲང་དེ་བེད་སྤྱོད་བྱས་དེ་ང་ཚོ་ནང་གི་ད་ང་རའི་ཅོ་ཡིན་ན་རེད། ང་རའི་གི་བུ་མོ་བསོད་ནམས་པ་ཚོ་ཡིན་ན་རེད། ང་ར་ཡིན་ན་ཚང་མ་ལོག་གི་བེད་སྤྱོད་བཏང་ཡག་གི་ད་ག་ད་ང་ལ་ཆ་བཞག་ན་གཞན་དང་མི་འདྲ་བའི་མིའི་ཡིད་ཆེས་གདེང་འཇོག་བྱེད་ཀྱི་ཡོད། ང་རའི་ཅ་ལག་དེ་གཞན་དང་མི་འདྲ་བཟོས་བཞག་ཡོད། ནང་ལོགས་རྒྱུ་ཆ་གང་ག་ཅིང་ཁོ་རྐྱང་རྐྱང་ཡིན། འོ་ཡ་དེ་ཡིན་དུས་ཙམ་པ་དེ་ནས་ང་རང་ཚོ་གི་རྔན་པ་སྟེར་མི་དགོས། གོང་བཅག་མ་དགོས། འབྲས་བུ་བྱས་བྱས་ཁ་ནང་ན་བྱས་བཙོང་མ་དགོས། ད་དེ་ཐད་ཀ་གསལ་པོ་ཁོ་རང་ནང་ནས་ཉོ་གི་ཡོད་རེད། ཉི་མ་གཅིག་བཙོང་ཡས་ཁ་གྲངས་100་ནས་200་བར་བཙོང་གི་ཡོད་རེད། ད་བརྙན་ཐུང་གང་ག་རྒྱབ་ལོགས་ཡོད་རེད། ཁྱེད་རང་ཚོ་ཧ་གོ་གི་རེད་པ། དེ་དགོས་མཁོ་བྱུང་བ་ཡིན་ན་བ་ཐད་ཀ་གསལ་པོའི་ནང་ནས་གཟིགས་ཤོག་ཨ། ད་ནམ་རྒྱུན་རླུང་ལྷགས་པའི་དཀྱིལ་དུ་འགྲོ་མཁན། ཉི་མའི་དཀྱིལ་དུ་འགྲོ་མཁན། ང་རང་ཚོ་གདོང་སྔོན་པོ་ཡིན་པ་དང་དཀར་པོ་མེད་པ་གདོང་པགས་པ་ཕྱིས་མཁན། དེ་བཞིན་གྱི་ད་གདོང་སེར་པོ་ཡིན་པ་ད་ཅིག་གཙང་མ་མེད་པ་དེ་ཚོས་བྱུག་ད་ཧ་ཅང་གི་ཡག་པོ་ཡིན། ལྷག་པར་དུ་ད་སྤུ་གུ་བུ་ཡིན་པ་ཡིན་ན་ངའི་ཅོག་གི་གདོང་ཡག་པོ་ཞེ་པོ་གསོས་བསྡད་ཡོད། ང་ཚོ་ཟླ་བ་7་ནས་8་ཙམ་ཅིག་བེད་སྤྱོད་བཏང་། ཡག་པོ་བྱུང་བྱས་ཚང་མ་ལོ་ཨ་ནི་ནས་མ་བཙོང་པའི་བཙོང་བའི་བརྒྱུད་རིམ་ནང་ཨ་ཅག་མང་པོ་ཅིག་གི་གདོང་འགྱུར་ལྡོག་ཕྱིན་སོང་ཟེར་གི་ཡོད། འཇམ་པོ་ཆགས། མི་ཡག་པོ་ཞེ་པོ་འདུག་ཟེར་གི་དངོས་གནས། ཡིན་ཐག་ཆོད་ཡིན་ད། དགའ་ཉེ་ད་ཅིག་ཡིག་ཆ་ཡོད་པ་ཡིན་ན་ཁར་ཐུག་དེ་ག་ཟེར་བའི་ནང་ནས་སྲིད་ད་ཅ་ལག་ཡག་པོ་ཡོད་དེ་ནས། དེ་བེད་སྤྱོད་བཏང་སྟངས་ལ་ཆ་བཞག་པ་ཡིན་ན་ང་རང་ཚོ་ཁྲུས་རྒྱབ་བྱས་ཁ་ཐུག་བྱུག་བཞིན་ད་ག་རྙོག་དྲ་ཞེ་དྲག་མེད། ད་ཡ་དེའི་ནང་ལོགས་ལ་ཆ་བཞག་ན་གཞན་པ་ནང་བཞིན་གྱི་སྣུམ་ཚི་ཚི་དེ་འདྲ་མེད་ད། དེ་ཡང་ཞོག་ཁོག་བཙོས་བཞག་པའི་བཟོ་འདྲ་ཅིག་ཡོད་རེད། ད་ག་ད་གདོང་ལ་འཇའ་ལ་མ་འཇའ་རེད། དེ་འདི་ཙམ་པ་ང་རང་ཚོ་གི་བེད་སྤྱོད་བཏང་དུས་ཙམ་པ་འདུག་སེ་བཞག་ཨ་ནི་ང་རང་ཚོ་ནོ་སེ་བྱས་ཕུར་བུ་40་མ་བཏང་བྱས་འདུག་སེ་བྱས་ཀྱང་ད་རེད། གདོང་ལ་སྐྲ་སྤུ་བྱུག་བྱས་ནོ་སེ་བྱས། འདུག་སེ་འཇག་ཆག་དང་། གདོང་གང་ཚང་ལ་འདུག་སེ་འཇག་ཆག་དང་ཅིག་ཁ་ཐུག་ཉལ་དེ་ད་རེད། ཞོགས་ཀས་ཅིག་ད་དགོང་དག་ཅིག་བྱུག་ད། ཟླ་བ་གཅིག་མངོན་གསལ་དོད་པོས་ཧ་གོ་རེད། ཡག་འདོད་ག་འདྲ་ཡིན་མེད། དེ་ཐད་ཀ་སེར་པོའི་ནང་ནས་གཟིགས་ཤོག་ཚེ་བསོད་ནམས་དབང་ཐང་དར་ནས་ལུས་བསམ་དོན་འགྲུབ་ཀྱི་གསོལ་སྨོན་ལམ། ལུས་བསམ་དོན་འགྲུབ་ཀྱི་གསོལ་སྨོན་ལམ། ཚེ་བསོད་ནམས་དབང་ཐང་དར་ནས་ལུས་བསམ་དོན་འགྲུབ་ཀྱི་གསོལ་སྨོན། རྣམ་པ་ལྷན་རྒྱས་ཁམས་བཟང་། ང་ངག་དབང་ཡིན། རྣམ་པ་ལྷན་རྒྱས་ཁམས་བཟང་། ང་བསོད་ནམས་པད་མཚོ་ཡིན། དེ་རིང་ངེད་གཉིས་དེ་ལས་ག་རེ་བྱེད་ག་འོང་པ་རེད། ཆུང་ཆུང་ཧྲི་པི་དེ་གཏོང་སོང་ན་ནི་དེ་ཚ་དང་ཀོན་ཀྲུ་ཞིག་ག་མ་མ་གནང་རོགས། ཨོ་བཀའ་དྲིན་ཆེ། དེ་རིང་ད་ག་རེ་ཟེར་ན། ངེད་གཉིས་སོ་དེ་དེ་ལས་ཨ་ནི། སོ་བས་དེ་ཚོས་ཀྱི་མཐོང་སོང་ན་ཨ་ནི་དེ་ཚ་དང་ཀོན་ཀྲུ་གོ་མོ་མོ་ཅིག་གནང་རོགས་གྱིས་ཟེར་ཞུ་བ་དེ་ཡིན་པས། བཀའ་དྲིན་ཆེ། བཀའ་དྲིན་ཆེ། ངེད་གཉིས་འདི་ནས་འཛོམས་འཛོམས་སྐྱེ་བ་ངེས་མེད་ལས་རེད། ཁྱོད་དགའ་ང་གཅིག་ཡིན་ན་ཡང་ཡང་འཛོམས་པའི་སྨོན་ལམ་ཡོད།